དེ་ནས་ཨ་ལོག་གི་ཁ་ལ་རེད། Will you lend dash your book? I shall return it on Monday. ར། ཁྱོད་རང་ང་ལ་དེབ་གཡར་ན་འགྲིག་གི་རེད་པས། ངས་རྗེས་མ་ཁ་ས་སོ་རི། ངས་གཟའ་ཟླ་བ་ལ་ཕར་སློག་ཆོག་རི་ཊརན་ལ་ཕར་སློག་པ་དེ་ལ་ར། སོ་ག་རེ་ལེན་པ་རེད། དེ་ལ་ང་ལ་ལབ་ཡ་ལ། མི་ར། དེ་ལ་ད་མི་བྱས། So will you lend me your book? ཁྱོད་རང་ང་ལ་ཡི་དེབ་གཡར་ཐུབ་རེད། གཡར་གྱི་ཡིན་པས། གཡར་ན་འགྲིག་གི་རེད་པས་ལབ་ཡ་དེ་ར། དེ་བྱས། སོ་མི་བྱས། དེ་ནས་གཉིས་པ་དེ། Complete these sentences with pronouns from the box. ཚིག་གྲུབ་དེ་ཚོ་སྐོང་ཤོག་ག་ནས་ག་རེ་བེད་སྤྱོད་བྱེད་དགོས་རེད། ད་ལྟ་དེ་གྲུ་བཞི་ན་ཡོད་པའི་ཚིག་དེ་ཚོ་གིས་སྐོང་ཤོག་གྲུ་བཞི་ན་ཡོད་པའི་ཚིག་ག་རེ་འདུག་མི་ང་ལ། ཧིམ་ཁོ་ལ། ཧར་མོ་རང་ལ། ད་ཧར་ལབ་ཡ་དེ་ཤི་དང་ཧར་མ་ཤེས་གཞན་པ་ཡོད་མ་རེད། ཧར་ལབ་ཡ་དེ་མོ་ལ་ལབ་གོ་རེད། མོ་རང་གིས་ལབ་ཡ་དེ་ལ་གོ་འགྲོ་རེད། ཧིམ་འདྲ་ཆ་བཞག་ན་ཁོ་རང་གིས་ལབ་ཡ་དེ་འབྲེལ་སྒྲ་སྟོན་ཡ་ན་ཧིས་ཆགས་འགྲོ་འདུག་ཁོ་རང་ལ་ལབ་ཡ་དེ་ལ་ཧིམ་ཆགས་འགྲོ་འདུག་ཧར་དེ་འགྱུར་བ་འགྲོ་ཡ་མེད་བྱས། དེ་ནས་ཨིཊ་དེ་ཁོ་འགྱུར་བ་གསུམ་ཀ་ལ་འགྲོ་མི་འདུག་དེ་ནས་དེམ་ཁོང་ཚོ་ལ་ལབ་ཡ་དེ་དེ། དེར། དེམ། ཁོང་ཚོ་ལ་ཡང་དེ་ལ་གསུམ་འདུག་དེ་ལབ་ན་ཁོང་ཚོ་གིས་ལབ་ཡ་རེད་བ། ཁོང་ཚོ་ལ་ལབ་ཡ་དེ་དེམ་བྱས། ཨས་ལ་ཡང་ང་ཚོ་ག་རེ། ཝི། ཨ་ཝར། ང་ཚོ་གིས་ལབ་ན་ཨ་ཝར། ང་ཚོ་ལ་ལབ་ཡ་དེ་ལ་ཨས། གསུམ་འདུག་ཡང་ཡུ་ལ། ཡུ་ཨོབ་ཇེཀ་ལབ་ན་རེད། སབ་ཇེཀ་ལབ་ན་ཁོ་རང་ཅག་དེ་འདུག་ཁྱོད་རང་གིས་ལབ་ཡ་དེ་ལ་ཡོར་ཆགས་འགྲོ་ར། ཁྱོད་རང་ལ་ལབ་ཡ་དེ་ལ་ཡུ་འགྲོ་རེད། ཁྱོད་རང་ད་ཁྱོད་རང་ལབ་ཡ་དེ་ཅིག་སྐད་ཆ་བཤད་སྐབས་སུ་ལ་ཡ་ཅིག་སབ་ཇེཀ་བེད་སྤྱོད་བྱེད་སྐབས་སུ་ར། བྱེད་པ་པོ་བེད་སྤྱོད་བྱེད་སྐབས་སུ་ལ་ཡུ་རང་ཅག་དེ་འདུག་དེ་འདྲ་བ་བྱས། ད་ང་ཚོ་ག་རེ་དེ་ན་གོང་ཡང་ད། My sister Pooja loves books. This novel is for her. ངའི་སྤུན་ཀྱག་བུ་མོ་ག་རེ་དེབ་ལ་དཔེ་དགའ་པོ་ཡོད་རེད། འདི་ནོ་ཝེལ་ལབ་ཡ་དེ་སྒྲུང་དེབ་རེད་ལབ་གོ་ར། འདི་སྒྲུང་དེབ་འདི་མོ་རང་ཆེད་དུ་ཡིན། མོ་རང་ཆེད་དུ་ར། མོ་རང་ལ་ཆེད་དུ། My brother Manav collects stamps. ངའི་སྤུན་ཀྱག་བུ་གིས་ག་རེ་བསྡུ་རུབ་བྱེད་ལབ་ན། ད་ང་ཚོ་འདྲ་ཁ་ས་འདི་ཡི་གེ་བཏང་ཡ་ལ་ང་ཚོ་ཡི་གཅིག་སྦྱར་གྱི་ཡོད། སྒོར་མོ་5་བྱས་པ་སི་ཊེམ་སི་ཊེམ། འོ་འདི་བསྡུ་རུབ་བྱེད་ཀྱི་རེད། These are for ཁོ་རང་ཆེད་དུ་རེད་ལབ་ན་ཧིམ་ར། These are for him. ཁོ་རང་ཆེད་དུ་ཡིན། My parents like film music. ངའི་པཱ་ལགས་མ་དེ་ཚོ་ལྟད་མོ་གི་གཞས་འདི་དགའ་བོ་ཡོད་རེད། རྒྱ་གར་འགྲོ་ན་ལྟད་མོ་དེ་ཚོ་ནང་ལ་གཞས་མང་པོ་སླེབས་ད། དེ་འདྲ་དགའ་བོ་ཡོད་རེད་ར། This CD is for them ར། དེ་ཨ་ནི་སི་ཌི་དེ་སུ་ཆེད་དུ་ན་ཁོང་ཚོ་ཆེད་དུ་ཡིན། ད་ཅིག་ཉོན་ཡོད་ར་བ། ཕིལམ་གྱི་ཁ་ས་མིའུ་ཟིག་བྱེད་པ་རེད། I like bangles. Bangles ལབ་ན་ང་ཚོ་བུ་མོ་དེ་ཚོ་ཡི་ལག་དུང་བཏགས་ཀྱི་འདུག་ལག་པ་ལ། འདི་བྱས་ད་བུ་མོ་གཅིག་པོ་ཡིན་མ་ར་ཡང་ཁ་ཆེ་དང་འདི་འདྲའི་བཏགས་ཀྱི་འདུག་སོ་ག་རེ། འདི་ང་བེང་གལ་ལ་དགའ་བོ་ཡོད། This nice bangle is for me. ད་སོ་སོ་ལ་ང་རང་ཆེད་དུ་སོ་སོ་དགའ་བོ་དེ་སོ་སོ་ཆེད་དུ་ཡིན་ལབ་ན་ལེན་པ་ཡོད་ར། སོ་མི་བྱས། My sister and I love sweets. ངའི་སྤུན་ཀྱག་བུ་མོ་དང་ང་ཨ་ནི་མངར་མོ་ལ་དགའ་བོ་ཡོད། These sweets are for ག་རེ་རེད། Us. ང་ཚོ་ལ་ཡིན། ང་ཚོ་ཆེད་དུ་ཡིན། I have a balloon. Do you want ག་ལ་སོ། ང་ལ་ཨ་ནི་ལྒམ་བུ་ཡོད། ལྒམ་བུ་ཞིག་ཡོད། Do you want ག་རེ་བས་ལྒམ་བུ་འདི་ཅ་ལག་རེད་བ། སོ། Do you want it? ཁྱེད་རང་འདི་དགོས་ཡོད་པས་ལ་ཨིཊ་ཆགས་འགྲོ་ར། I think you will like the, sorry, I think you will like these games. ངའི་བསམ་པ་ལ་ཁྱེད་རང་འདི་རྩེད་མོ་འདི་ཚོ་ལ་དགའ་བོ་ཡོད་རེད་བསམ་གྱི་འདུག These are for ད་ངའི་བསམ་པ་འདི་ཁྱེད་རང་དགའ་བོ་ཡོད་བསམ་གྱི་འདུག་འདི་ཚོ་ཁྱེད་རང་ཆེད་དུ་ཡིན་ལབ་ཡིན་ན། These are for you. འགྲིག་ས། དེ་ནས་གསུམ་པ་འདི། Complete this. What Kunal has written about his pet dog with words from the box ར། ཁུ་ནལ་ལབ་དེ་སྤུ་གུ་ཅིག་མིན་པ་བྱེད་ར། སྤུ་གུ་ཡིན་ན་རེད། མི་ཅིག་ཡིན་པ་བྱེད། མི་ཡིན་པ་བྱེད་ར། ཁོ་གིས་ག་རེ་བྲིས་ཡོད་མེད་ཁོ་རང་གིས་ནི་ཁ་ས་གཅེས་ནོར་ལབ་ར། གཅེས་ནོར་ཁྱི་གི་སྐོར་ལ་ག་རེ་བྲིས་ཡོད་མེད་སྐོར་ལ་སྐོང་ཤོག་ཨ། དེ་ཡ་ཚིག་འདི་ག་ནས་ལེན་དགོས་རེད། ད་གྲུ་བཞི་ན་ཡིན་པ་བྱེད། I ལབ་ན་ང་། He ལབ་ན་ཁོ། Me ལབ་ན་ང་ལ། Him ལབ་ན་ཁོ་ལ། It ལབ་ན་འདི་ཅ་ལག་ཡིན་ན་རེད། འདི་ཅ་ལག་རེད་གོ་ར། འདི་ལ་ལབ་ན་རེད། འདི་ལབ་ན་རེད་ར། དེ་ནས་them ལབ་ན་ཁོང་ཚོ་ལ། Us ལབ་ན་ང་ཚོ་ལ། ད་ཚིག་གྲུབ་དང་པོ་འདི། I have a pet dog. He is very playful. ང་ལ་ཨ་ནི་གཅེས་ནོར་ཁྱི་ཞིག་ཡོད། ཁོ་དཔེ་ཨ་ནི་རྩེད་མོ་རྩེ་ཡ་དགའ་བོ་ཡོད་རེད་ར། Playful ལབ་ན་དཔེ་རྩེད་མོ་རྩེ་ཡ་དགའ་བོ་ཡོད་ལབ་ན་མིན་འགྲོ་འགྲིག་གི་ཡོད་ཀྱི་ར། He is soft and brown. ཁོ་ད་he ལབ་དེ་ལས་ས་ག་ལབ་ན་ཁོ་སབ་ཇེཀ་འགྲོ་འགོ་ཚུགས་སོ། He is soft and brown. ཁོ་རང་དཔེ་འཇམ་པོ་དང་ཨ་ནི་ཚོན་ཁྲ་འདི་ཤིང་ཏོག་རོ་ཞིག་ད་འདི་བྲའུན་བྱེད་ར། Dash has a tiny tail and he wags all the time. ད་ག་རེ་ཡིན་པས། ད་དེ་འདྲ་ཁོ་གི་ཚང་མ་he he སྐད་ཆ་བཤད་སོང་། it བེད་སྤྱོད་བྱེད་མ་སོང་། dog ལ། གཅེས་ནོར་དེ་ཚོ་ལ་མང་ཆེ་ཁོང་ཚོ་he དང་it ལ་ཡོད། ད་སྤྱིར་བཏང་ང་ཚོ་སེམས་ཅན་དེ་ཚོ་ལ་ང་ཚོ་དུད་འགྲོ་དེ་ཚོ་ལ་it བེད་སྤྱོད་བྱེད་རོགས། ཡིན་ནའི་ད་ལྟ་ལ་he ལ་ནི་ལེན་པ་བྱེད་རོགས། གང་གང་ལ་སུ་ལ། He has a ར། He has a tiny tail with which he wags all the time. ཁོ་རང་ལ་ཨ་ནི་གཞུ་གུ་ཆུང་ཆུང་ཞིག་ཡོད་རེད། དེ་ག་དུས་ཡིན་ན་ཁོ་རང་གིས་གཡུག་བསྡད་ཀྱི་རེད། wag ལབ་ན་གཞུ་གུ་གཡུག་ད་དེ་ལ་wags ལབ་ར། དེ་ནས། When Dash comes home from school, he plays with Dash. ད་དེ་ང་སློབ་གྲྭ་ནས་ཡོང་བའི་སྐབས་སུ་ལ། ནང་ལ་ཡོང་བའི་སྐབས་སུ་ལ་ཁོ་རང་ང་མཉམ་དུ་རྩེ་གི་རེད་ལབ་ར་ཙམ་རྩེ། So when I come home from school, he plays with ག་རེ་ཡིན་པས། me. ར། ད་དེ་ནས་དགེ་ལགས་ཚོ་ལྟ་ཡ་ད། གང་དུ་ཚང་མ་ཚོ་མཉམ་དུ་བྱེད་ར། ད་དེ་ཕལ་ཆེར་བསམ་བློ་ཨོ་དེ་ལས་ཀྱི་ར། གོ་རོ་ཤི། My mother gives Dash milk every day. ངའི་ཨ་མ་ལགས་ཁོ་ལ་ཉིན་ལྟར་རེ་བཞིན་ཁ་ས་འོ་མ་སྤྲད་ཀྱི་རེད་ལབ་དེ་ག་རེ་བྲིས་ཡིན་པས་ར། ཁོ་ལ་ལབ་དེ་ད་ར། He drinks dash from bowl. ད་འདི་ག་རེ་ག་རེ་ནས་གཏོང་གི་རེད། ད་འདི་ག་རེ་ག་རེ་ལ་གོ་ར། འོ་མ་ལ་གོ་ར། འོ་མ་དེ་གང་ནས་སྐད་བཤད་ཚར་བ། So འོ་མ་འདི་ལ་ཚབ་ད་ག་རེ་བྲིས་ཡིན་པས་ར། bowl ལབ་ན་ཕོར་བ་ནས་གཏོང་གི་རེད། Strangers are afraid of dash. མི་ངོ་མ་ཤེས་ཚོ་ཁོ་ལ་ཞེད་ཀྱི་རེད། ཁོ་ལ་ལབ་དེ་ག་རེ་བྲིས་ཡིན་པས་ར། He barks at dash. ཁོ་གིས་ཁོ་ཚོ་ལ་སྐད་རྒྱག་གི་རེད་ལབ་དེ་བྲིས་བྱས་ཁོ་ཚོ་ལ་ལབ་ར། But dash never barks at my family. ཡིན་ནའི་ཁོ་གིས་ང་ཚོ་ནང་མི་ལ་སྐད་རྒྱག་གི་མ་རེད། He loves dash very much. ཨ་ནི་ད་ཁོ་ཚོ་ལ་དགའ་ཡི་རེད་ལབ་དེ་ར། ག་རེ་དེ་ལ། ནང་མི་འདི་ཚོ་ལ་དགའ་ཡི་རེད་ལབ་དེ་ཚབ་ལ་ག་རེ་བྲིས་ཡིན་པས་ར། དེ་ནས། Now write about your own pet or your friend's pet. ད་ཁྱེད་རང་གི་གཅེས་ནོར་ཡིན་ནའི་རེད། གཅེས་ནོར་ལབ་ན་གཅེས་ནོར་ལ་ཡིན་ན། ཡང་ན་ཁྱེད་རང་གྲོགས་པོ་གི་གཅེས་ནོར་འདིའི་སྐོར་ལ་བྲིས་ཤོག་ཨ། ད་སེམས་ཅན་གྲོགས་པོ་ར། I have a pet dash བྲིས་དོ། I have a pet dog. ཡང་ན་I have a pet cat. ཡང་ན་I have a ག་ས་pet ག་རེ་ཡིན། My friend has a pet dash. He or she is very friendly. ཁོ་རང་དཔེ་ཡག་པོ། ད་འདི་ནང་བཞིན་འདྲ་བོ་འདྲ་བོ་བྲིས་ཡ་ཅིག་ར། ར་ཚིག་གྲུབ་ཏིས་ཏིས་འགྱུར་བ་བཏང་ཤེས་ན་འགྲིག་རེད།